འོ་ལགས་སོ། ད་ཨ་ནི་ང་ཚོ་ཞི་བདེ་ནང་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ། དངོས་དང་བརྒྱུད་པའི་སྒོ་ནས་ཐུགས་སྣང་ཆེན་པོའི་ཐོག་ནས་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ཚོ་ད་འདི་ནས་གང་བདེན་པ་འཚོལ་ཞེས་པའི་བདེན་པ་དེ། ཨ་ནི་ང་ཚོ་བདེན་པ་བཞི་གི་སྐོར་དེ་ཞུ་བསྡད་ཀྱི་ཡོད་རེད། ད་བདེན་པ་བཞི་དེ་རྣམ་པ་ཚོ་ལ་ཡང་མར་འདི་རེ་ཞུ་བའི་སྐབས་ལ་ཡང་དེ་རིང་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ་སྐབས་སུ་བབ་པ་དེ་བདེན་པ་བཞི་གི་ནང་ནས་བཞི་པ་ལམ་བདེན་དེ། ལམ་བདེན་གྱི་སྐོར་དེ་ཞུ་གི་ཡོད་རེད། ད་བཞི་པ་ལམ་བདེན་གྱི་སྐོར་དེ་ལ་ཨ་ནི་ལམ་བདེན་གྱི་མཚན་ཉིད་དང་དབྱེ་བ། ལམ་བདེན་ཐོབ་ཚུལ་ཟེར་ནས་ས་བཅད་གསུམ་གྱི་ཐོག་ནས། ད་ས་བཅད་དང་པོ་གཉིས་དེ་ཞུས་ཟིན་པ་བྱས་ནས་ད་ས་བཅད་གསུམ་པ་དེ། ད་གསུམ་པ་དེ་ག་རེ་རེད་ཟེར་དུས་གསུམ་པ་ལམ་བདེན་རང་རྒྱུད་ལ་སྐྱེ་ཚུལ་ཟེར་བ་དེ་རེད། ད་ལམ་གྱི་བདེན་པ་ཟེར་བདེན་པ་བཞི་གི་ནང་ནས་ལམ་གྱི་བདེན་པ་ཟེར་བ་དེ་ད་ང་ཚོ་སྤྱིར་བཏང་གི་ཆ་ནས་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་ཤེས་པ་གཅིག་གང་ཟག་གི་རྒྱུད་ཀྱིས་བསྡུས་པ་གཅིག་དེ་ཡང་ང་ཚོ་ཉམས་ལེན་གྱི་རིམ་པ་གཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་ཡང་ཨ་ནི་ཡ་གཅིག་ཉམས་ལེན་ཡིན་ན་ཉམས་ལེན་དེ་ཚེ་ཚད་མཐོན་པོ་ལ་ཡང་སླེབས་ཚར་ནས་བདག་མེད་མངོན་སུམ་དུ་རྟོགས་པ་ནི་ཁ་སང་ནས་ཞུ་བ་ནང་བཞིན་གྱི་འོ་དེ་འདྲ་ཅིག་གི་ཐོག་ནས། དེ་འདྲ་གི་བློ་གཅིག་སོ་སོའི་རྒྱུད་ལ་སྐྱེས་པ་ནས་བཟུང་སྟེ་ལམ་བདེན་ཟེར་ཡ་དེ་རང་རྒྱུད་ལ་སྐྱེ་འགྲོ་གི་ཡོད་པ། འོ་ད་དེ་རེད། ད་ལམ་བདེན་ཐོབ་ཚུལ་དེ་ད་བསྡུས་བསྡུས་འདྲ་བོ་ཅིག་རྣམ་པ་ཚོ་ལ་ཞུ་བ་ཡིན་ན་ད་འདི་རེད། གསུམ་པ་ལམ་བདེན་རང་རྒྱུད་ལ་སྐྱེ་ཚུལ་ནི། ད་དེ་དང་པོ་ག་རེ་དགོས་རེད། དང་པོ་བདག་མེད་པ་སྟོན་པའི་གཞུང་ལ་ཐོས་པ་བྱས་ནས་ཐོས་བྱུང་གི་ཤེས་རབ་རང་རྒྱུད་ལ་སྐྱེ་བར་བྱེད། ད་ག་རང་རེད། ད་ག་རེ་བྱེད་དགོས་དགོས་རེད་ཟེར་ཏེ། དང་པོ་བདག་མེད་སྟོན་པའི་གཞུང་། དཔེར་ན་ཤེར་ཕྱིན་གྱི་མདོ་དང་། སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱིས་གསུངས་བྱས་པ་ཡིན་ན་ཤེར་ཕྱིན་གྱི་མདོ་དང་། ཨ་ནི་ད་དེ་ནས་མར་རྒྱ་གར་གྱི་པཎྜི་ཏ་དེ་ཚོ་གིས་གསུངས་བྱས་པ་ཡིན་ན། ཨ་ནི་ད་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དང་། ཨ་ནི་ད་ལྟ་དཔལ་ལྡན་ཟླ་བའི་ད་དབུ་མ་འཇུག་པ་དང་དབུ་མ་འཇུག་པའི་རང་འགྲེལ་ལ་སོགས་པ་དང་། ད་དེ་ནང་བཞིན་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་སྐྱེས་ཆེན་དམ་པ་ཚོ་གིས་ཨ་ནི་དེ་དག་གི་འགྲེལ་པ་གསུངས་པའི་ད་དབུ་མའི་གཞུང་དེ་ཚོ་ལ་ཡ་དང་པོ་ངེས་པར་དུ་ཐོས་པ་བྱེད་དགོས་ཀྱི་རེད་ཟེར་ཏེ། སོ་སོ་གི་དགེ་བའི་བཤེས་གཉེན་གྱི་མདུན་ནས་སོ་སོ་གི་ཐོས་པ་བྱེད་དགོས་རེད། ཉན་དགོས་ཀྱི་རེད་ཟེར། ད་དོན་དག་དེ་ཅིག་ད་ཐོས་པ་བྱས་ནས་ཐོས་པ་ལ་བརྟེན་ནས་ག་རེ་ཡོང་གི་རེད། སོ་སོ་གི་རྒྱུད་ལ་ཡང་དེ་ཐོས་པའི་ཐོས་བྱུང་གི་ཤེས་རབ་ཅིག་སོ་སོ་གི་རྒྱུད་ལ་སྐྱེ་ཡོང་གི་རེད། རེད་བ། བདག་མེད་ལ་དམིགས་པའི་ཟེར་ན་འགྲིག་འདུག་བདག་མེད་ལ་འོ་དེ་ནི་ཅིག་བདག་མེད་ཐོས་པ་ཅིག་ཐོས་པ་བྱས་པ་ལ་བརྟེན་ནས་ད་བདག་མེད་ཟེར་ཡ་དེ་འདི་འདྲ་ཅིག་ཡིན་ས་རེད་བསམ་པའི་དེ་འདྲ་གི་སྟེང་ནས་ཐོས་པ་ལ་བརྟེན་ནས་ཐོས་བྱུང་གི་ཤེས་རབ་ཅིག་རང་རྒྱུད་ལ་སྐྱེ་གི་རེད། དེ་འདྲ་གི་ཐོས་བྱུང་གི་ཤེས་རབ་དེ་རང་རྒྱུད་ལ་སྐྱེ་བར་བྱས་ཚར་དུས་སྒང་ལ་དེའི་རྗེས་སུ་ག་རེ་དགོས་ཀྱི་རེད། ཐོས་པའི་དོན་ལ་ཡང་ཡང་བསམ་ནས་དེ་འདི་གི་ནང་ལ་བསྟན་འདུག་དེའི་རྗེས་སུ་ཐོས་པའི་དོན་ལ་ཡང་ཡང་བསམ་ནས། ཨ་ནི་གང་ཐོས་པ་བྱས་པའི་དོན་དེ་ལ་ཡང་ཡང་བསམ་ནས། རེད་བ། ད་གིན་ཐོས་པ་བྱས་ཐོས་བྱུང་གི་ཤེས་རབ། ཐོས་བྱུང་གི་ཤེས་རབ་གང་ཁོ་དམིགས་བསལ་གྱི་དེ་གི་དོན་དེ་ལ་ཡང་ནས་ཡང་དུ་དེ་ནས་བསམ་བློ་བཏང་། ཡང་ནས་ཡང་དུ་དེ་ལ་ཡང་བསམ་བློ་བཏང་། དེ་འདྲ་བྱས་ཡོང་དུས་སྒང་དེ་ལ་བརྟེན་ནས་ག་རེ་རེད་ཟེར་ཏེ་བསམ་བྱུང་གི་ཤེས་རབ་དེ་སྐྱེ་གི་རེད། དེ་ལ་བརྟེན་ནས་བསམ་བྱུང་གི་ཤེས་རབ་རང་རྒྱུད་ལ་སྐྱེ་བར་བྱེད། རིམ་པ་གསུམ་པ་དེ་དེ་བསམ་བྱུང་གི་ཤེས་རབ་རང་རྒྱུད་ལ་དེ་ནས་སྐྱེ་བར་བྱེད་དགོས་ཀྱི་ཡོད་རེད། ད་བསམ་བྱུང་གི་ཤེས་རབ་དེ་རང་རྒྱུད་ལ་སྐྱེ་འོང་དུས་སྒང་ལ་དེ་ནས་རིམ་པ་གསུམ་པ་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་དེའི་རྗེས་སུ་བསམ་བྱུང་གི་དོན་ལ་ད་དེ་སོ་སོ་གི་བསམ་བྱུང་གི་ཤེས་རབ་ཀྱི་གང་ཡང་ནས་ཡང་དུ་དེའི་སྒང་ལ་ཡ་དེ་ནས་བསམ་པ་བྱས་ནས་ཅིག་ཚད་མས་ངེས་པ་རྙེད་པ་ཟེར་ན་འདྲ་བོ་དེ་འདྲ་ཅིག་བྱུང་ཚར་དུས་སྒང་ལ་དེ་འདྲའི་གི་ཚད་མས་ངེས་པ་རྙེད་པའི་དོན་དེ་དེ་ལ་ཡང་ཡང་འདྲིས་པར་བྱེད་པ་ཟེར། ད་ང་ཚོ་ནམ་རྒྱུན་ནས་སྒོམ་སྒོམ་ཟེར་དུས་སྒང་ལ་ཡ་དེ་ལ་ཡ་ཡང་ནས་ཡང་དུ་འདྲིས་པར་བྱེད་པ་དེ་ལ་སྒོམ་ཟེར་གོ་རེད། གོམས་པའམ་གོམས་འདྲིས་བསྟེན་ཡ་ཟེར་གི་རེད། སྒོམ་ཡ་ཟེར་གི་རེད། གོམས་ཟེར་ཡ་དེ་སྒོམ་ཟེར་ཡ་དེ་གཅིག་པ་གསུང་གི་ཡོད་རེད། མཐོང་དང་གོམས་པའི་ལམ་དག་ལ་ཟེར་དུས་སྒང་ལ་དེའི་ནང་ལ་ཡ་སྒོམ་པ་དང་གོམས་པ་ཟེར་ཡ་དེ་གཅིག་པ་ཡིན་གསུང་གི་ཡོད་རེད། འོ་དེ་ཡིན་སོང་ཙང་ད་དེའི་སྐབས་ཀྱི་སྒོམ་སྟངས་དེ་ག་འདྲ་བྱས་ནས་སྒོམ་དགོས་རེད་ཟེར་དུས་སྒང་ལ་བྱས་ཙང་བསམ་བྱུང་གི་ཤེས་རབ་ཀྱིས་གཏན་ལ་ཕབ་པའི་དོན་དེ་ལ་ཡང་ནས་ཡང་དུ་འདྲིས་པར་བྱེད། ཡང་ནས་ཡང་དུ་འདྲིས་པར་བྱེད། དེ་འདྲ་བྱེད་དགོས་ཀྱི་ཡོད་རེད། དེ་ནས་ཡང་ནས་ཡང་དུ་འདྲིས་པར་བྱེད་འོང་དུས་སྒང་ལ་ད་ག་རེ་རེད་ཟེར་ཏེ་དེ་འདྲའི་གོམས་འདྲིས་མཐར་ཕྱིན་པ་འདྲ་བོ་བྱུང་འོང་དུས་སྒང་ལ་དེ་ལ་ཨ་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་གི་རེད། ད་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་དེ་དང་པོ་སྒོམ་བྱུང་ལ་ཡ་ཞི་གནས་ཀྱི་ངོ་བོར་གྱུར་པ་དང་ལྷག་མཐོང་གི་ངོ་བོར་གྱུར་པ་གཉིས་ཡོད་པའི་ནང་ནས་ཨ་ནི་དང་པོ་སྟོང་ཉིད་ལ་དམིགས་པའི་ཞི་གནས་དེ་རང་རྒྱུད་ལ་ཐོབ་ཡོང་གི་རེད། སྟོང་ཉིད་ལ་དམིགས་པའི་དེ་ནི་ཞི་གནས་ཐོབ་པར་བྱེད། ད་དེ་ཐོབ་ཚར་དུས་སྒང་ལ་དེའི་རྗེས་ལ་ག་རེ་ཡོད་རེད་ཟེར་དུས་སྒང་དེའི་རྗེས་སུ་ཞི་གནས་དེའི་སྟོབས་ཀྱིས། སྟོང་ཉིད་ལ་དམིགས་པའི་ཞི་གནས་དེའི་སྟོབས་ཀྱིས། ཨ་ནི་སྟོང་ཉིད་ལ་དམིགས་པའི་ལྷག་མཐོང་དེ་ནི་ཐོབ་པར་བྱེད་དགོས་ཀྱི་ཡོད་རེད། ད་དོན་དག་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་འོང་དུས་སྒང་ལ་ད་སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། འོ་འདི་རེད། འོ་ཐོབ་པར་བྱེད། དེ་འདྲ་བའི་སྟོང་ཉིད་ལ་དམིགས་པའི་ཞི་གནས་ཨ་མ་རེད། ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་དེ། རྣལ་འབྱོར་ཟེར་ན་ཉམས་ལེན་དང་ལམ་དེ། རྣལ་འབྱོར་དེའི་རྒྱུན་ཡང་ཡང་གོམས་པར་བྱེད་པ་ལ། ད་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོབ་ཚར་བའི་རྗེས་ལ་ཡིན་ན་ཡང་ཡང་ནས་ཡང་དུ་དཔེ་སྒོམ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 ་དེ་འདྲ་བྱེད་འོང་དུས་སྒང་ལ་ཡང་ད་དེ་འདྲ་བྱེད་འོང་དུས་མཐར་ག་རེ་ཆགས་འགྲོ་གི་རེད་ཟེར་དུས་སྒང་ལ་སྟོང་པ་ཉིད་མངོན་སུམ་དུ་མཐོང་ཡོང་གི་རེད། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་རང་རྒྱུད་ལ་སྐྱེས་པ་ནས། དེ་ནས་རྣལ་འབྱོར་མངོན་སུམ་ཐོབ་པ་ཡིན་ནོ། འོ་ད་དེ་རྣལ་འབྱོར་མངོན་སུམ་ཡང་ཐོབ་པའི་རིམ་པ་ཟེར་ན་མི་འདུག་འོ་དེ་འདྲ་ཅིག་ཁོ། ཐོས་བྱུང་བསམ་བྱུང་སྒོམ་བྱུང་གི་ཤེས་རབ་གསུམ་པོ་དེ་ཡ་མ་བྲལ་བའི་ཐོག་ནས། དེ་ཚོ་གཅིག་ལ་གཅིག་བརྟེན་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་ཡ་དེ་འདྲ་བྱས་ནས་རིམ་པས་བྱས་ནས་གོམས་གོམས་གོམས། མཐར་སྟོང་ཉིད་མངོན་སུམ་དུ་གསར་དུ་ག་དུས་རྟོགས་སོང་པ་ཡིན་ན་དེ་རྟོགས་པ་ནས་བཟུང་སྟེ་ད་ཁ་སང་ང་ཚོ་ལམ་བྱས་པ་ཡིན་ན་མཐོང་ལམ་རང་རྒྱུད་ལ་སྐྱེས་པ་ནས་བཟུང་སྟེ་ད་ད་ག་རང་རེད། ཨ་ནི་ག་རེ་ཟ། ཨ་ནི་ལམ་བདེན་ཟེར་ཡ་དེ་རང་རྒྱུད་ལ་ཐོབ་འགྲོ་གི་ཡོད་རེད། འོ་ད་དེ་འདྲའི་ཅིག་ལམ་བདེན་རང་རྒྱུད་ལ་ཐོབ་ཚུལ་དེ་དེ་འདྲའི་ཅིག་རེད། ད་འདི་ཚོ་ལ་ལྟ་བ་ཡིན་ན་ཡང་ང་ཚོ་དཔེ་གཞུང་ཆེན་པོ་ལ་ཡ་ནི། ཐོས་བསམ་བྱེད་ཡ་ད་ཧ་ཅང་གི་དཔེ་གལ་ཆེན་པོ་རེད། ཁོ་ག་རེ་རེད་ཟེར་ན། ཅིག་ཐོས་བྱུང་ཐོས་པ་མེད་པ་ཡིན་ན་ཐོས་བྱུང་གི་ཤེས་རབ་ཡོད་མ་རེད། ཐོས་བྱུང་གི་ཤེས་རབ་མེད་པ་ཡིན་ན་བསམ་ཡ་སྐྱེ་དགོས་ཀྱི་ཡོད་མ་རེད། བསམ་ཡ་མེད་པ་ཡིན་ན་བསམ་བྱུང་གི་ཤེས་རབ་རང་རྒྱུད་ལ་སྐྱེ་གི་མ་རེད། བསམ་བྱུང་གི་ཤེས་རབ་ཟེར་ཡ་དེ་རང་རྒྱུད་ལ་མ་སྐྱེ་བ་ཡིན་ན་དེ་ལ་བརྟེན་ནས་སྒོམ་བྱུང་ཟེར་ཡ་སྒོམ་ཟེར་ཡ་དེ་ཡོང་གི་ཡོད་མ་རེད་ད། འོ་འདི་ཡིན་སོང་ཙང་ད་སློབ་སྦྱོང་དེ་དཔེ་ཧ་ཅང་གི་གལ་ཆེན་པོ། གཞུང་ཆེན་པོ་ལ་ཡང་སློབ་སྦྱོང་ཟེར་ཡ་དེ་དཔེ་གལ་ཆེན་པོ། འོ་དེ་ནི་གནད་འགག་ཆེན་པོ་ཡིན་སོང་ཙང་ད་དངོས་གནས་དྲང་གནས་ང་ཚོ་ཅིག་ག་དུས་ཡིན་ན་ཡང་ད་ཅིག་སློབ་སྦྱོང་ཟེར་ཡ་དེ་གལ་ཆེན་པོ། ད་སྤྱིར་བཏང་གི་ཆ་ང་ཚོ་འཇིག་རྟེན་གྱི་ཆ་ནས་བཤད་པ་ཡིན་ན་ཡང་སློབ་གྲྭ་དང་སློབ་སྦྱོང་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་བརྩི་གི་ཡོད་རེད་བ། རེད་བ། རྒྱལ་ཁབ་ཅིག་ཡར་རྒྱས་འགྲོ་བ་ལ་ཡང་ཨ་ནི་དེ་གི་རྒྱལ་ཁབ་དེ་གི་མི་རིགས་ལ་ཡང་མི་མང་ལ་ཡང་ཤེས་ཡོན་ཡོད་དགོས་ཀྱི་རེད། མི་མང་ལ་ཤེས་ཡོན་ཇི་ཙམ་ཡོད་པ་དེ་ཚོ་གི་ཨ་ནི་རྒྱལ་ཁབ་དེ་ཡར་རྒྱས་འགྲོ་གི་རེད་ཟེར་བ། འོ་དེ་ནང་བཞིན་གི་ང་ཚོ་ནང་ཆོས་ཡིན་ན་གཅིག་པ་གཅིག་རྐྱང་། ནང་ཆོས་ཟེར་ཡ་དེ་ཁོ་སློབ་སྦྱོང་གི་སྡེ་ཚན་གཅིག་རེད་མ་གཏོགས་དེ་ལས་གཞན་པ་ཡོད་མ་རེད། ཁོ་སློབ་སྦྱོང་གི་སྡེ་ཚན་གཅིག་ཡིན་སོང་ཙང་ནང་ཆོས་དེ་ཡང་ཁོ་སྤུས་དག་པོ་ཡོང་མི་ཡོང་། ཉམས་ལེན་སྤུས་དག་པོ་ཡོང་མིན་འདི་དང་པོ་དེ་ལ་ཡང་སློབ་སྦྱོང་ཡག་པོ་ཡོད་མེད་ལ་རག་ལས་ཀྱི་ཡོད་རེད། ཨ་ནི་འོ་དེ་ནི་སློབ་སྦྱོང་དེ་ཡག་པོ་ཅིག་ཡོད་པ་ཡིན་ན་ཉམས་ལེན་དེ་སྤུས་དག་པོ་ཆགས་ཀྱི་རེད། ཨ་ནི་སློབ་སྦྱོང་དེ་ཡག་པོ་ཅིག་མེད་པ་ཡིན་ན་དེ་ནི་ཉམས་ལེན་དེ་སྤུས་དག་པོ་ཆགས་ཀྱི་མེད། ཡིན་སོང་ཙང་དེ་ཡིན་དུས་སྒང་ལ་ཡང་ང་ཚོ་ཅིག་ཐོས་པ་ཐོས་རྐྱང་དུ་མ་སོང་བ་ཅིག་རེད་བ། ཨ་ནི། ཐོས་པ་བྱེད་པ་དེ་ཡང་ཨ་ནི་བསམ་བྱུང་གི་དོན་དུ་ཡིན་པ། བསམ་བྱུང་བྱེད་པ་དེ་ཡང་གང་ག་རེ་ཟེར་སྒོམ་བྱུང་གི་ཤེས་རབ་རང་རྒྱུད་ལ་སྐྱེས་པའི་ཆེད་དུ་ཡིན་པ། འོ་ད་དེ་འདྲ་གཅིག་ངེས་པར་དུ་དེ་ཚོ་ཚང་མ་དེ་ཁོ་མེད་ན་མི་འབྱུང་གི་འབྲེལ་བ་ཟེར་ན་མི་འདུག་ཕྱི་མ་ཕྱི་མ་སྔ་མ་སྔ་མ་ལ་ཡང་རག་ལས་པའམ། ཕྱི་མ་ཕྱི་མ་སྔ་མ་སྔ་མ་ལ་ཡང་འབྲེལ་བ་ཡོད་པ་ཅིག་འོ་དེ་འདྲ་གཅིག་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་མ་གཏོགས་ཡང་ང་ཚོ་སྐབས་སྐབས་ལ་ཡང་ཅིག་འོ་དེ་སློབ་སྦྱོང་གི་རིམ་པ་རེད་ཟེར་འགྲོ། དེ་ཉམས་ལེན་གྱི་རིམ་པ་རེད་ཟེར་འགྲོ། ང་ཚོ་དེ་འདྲ་གི་ཅིག་འདི་བྱེད་ཀྱི་འདུག་འོ་དེ་ང་ཚོ་ནང་ཆོས་ཁས་ལེན་མཁན་ཅིག་དང་ནང་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་འདྲ་གི་སློབ་སྦྱོང་གི་རིམ་པ་དང་ཉམས་ལེན་གྱི་རིམ་པ་སོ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 ་ཕྱེ་རྒྱུ་ཡོད་མ་རེད། ད་དེ་མ་ཡིན་པའི་ཆོས་ཁས་མ་ལེན་མཁན་ཅིག་ཡིན་པ་ཡིན་ན་ད་ག་རང་རེད། ང་ཚོ་ནི་ནང་པ་སངས་རྒྱས་པའི་གཞུང་ཆེན་པོ་གི་བརྗོད་བྱ་དང་སྡེ་ཚན་གསུམ་ཕྱེ་ནས་ནང་ཆོས་ནས་བཤད་པའི་ཚན་རིག་ནང་ཆོས་ནས་བཤད་པའི་ལྟ་གྲུབ། ནང་ཆོས་ཟེར་སྡེ་ཚན་བཞི་གསུམ་ཕྱེ་ནས་ད་དང་པོ་གཉིས་དེ་ལ་ཡང་སློབ་སྦྱོང་བྱས་པ་ལ་ཡང་ཡིན་ཚིག་མིན་ཚིག་སོ་སོ་གི་རྒྱུད་ཐོག་ལ་ཚུར་སྦྱར་ནས་ངེས་པར་དུ་ཅིག་ཉམས་ལེན་བྱེད་དགོས་ཡ་འགྲོ་དེ་དེ་འདྲའི་སྐད་གོ་ཅིག་ཡོད་མ་རེད། རེད་བ། ཁོ་ག་རེ་རེད་ཟེར་དུས་སྒང་ལ་ད་དོན་དག་ནི་ང་ཚོ་ནང་ཆོས་ཀྱི་ཉམས་ལེན་གྱི་རིམ་པ་བརྒྱུད་རིམ་དེ་ནང་བཞིན་གཅིག་གི་བརྒྱུད་རིམ་དུ་འགྲོ་དགོས་ཀྱི་ཡོད་མ་རེད། རང་རང་སོ་སོའི་ཕར་ཕྱོགས་ཤེས་བྱ་གི་འདུ་ཤེས་ཀྱི་ཐོག་ནས་དེ་འདྲའི་སྦྱངས་པ་ཡིན་ན་དེ་རེད། ད་དེ་མ་ཡིན་པའི་དེ་ཚོ་གི་ཐོག་ནས་ཡིན་པ་ཡིན་ན་སོ་སོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཕན་ཐོགས་ཡོང་ཡ་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ཡང་ད་ག་ནང་བཞིན་གི་ཁོ་ནང་ཆོས་ཉམས་ལེན་གྱི་བརྒྱུད་རིམ་ད་ག་ནང་བཞིན་དུ་འགྲོ་མ་དགོས་པ་ཡིན་ན་ཡང་། ཡང་ཁོ་ནང་ཆོས་ནས་བཤད་པའི་ཚན་རིག་དང་ལྟ་གྲུབ་དེ་སོ་སོ་གི་དེ་ལ་ཐོས་པ་བྱེད། ཐོས་པའི་དོན་བསམ། བསམ་པའི་དོན་ཅིག་སོ་སོ་གི་སྒོམ་དེ་འདྲ་བྱས་པ་ཡིན་ན་ཡང་། དེ་ལ་བརྟེན་ནས་སོ་སོ་གི་མི་ཚེ་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་མི་ཚེ་སྐྱེལ་སྟངས་དེ་འགྱུར་བ་ཅིག་འགྲོ་ཡ་དང་། འོ་ད་ཅིག་བསམ་བློ་བཏང་ཕྱོགས་ཟེར་ན་མི་འདུག་དེ་ལ་ཡང་འགྱུར་བ་ཅིག་ཏན་ཏན་འགྲོ་ཐུབ་ཡ་འོ་དེ་འདྲ་ནི་ཡོང་གི་ཡོད་རེད། ད་ང་ཚོ་ནང་ཆོས་ཁས་ལེན་མཁན་ཅིག་དང་ཨ་ནི་ནང་ཆོས་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ད་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཡ་མ་བྲལ་བ་ཅིག་དགོས་ཀྱི་ཡོད་རེད། ཁོ་ཚོ་གཅིག་ལ་གཅིག་བརྟེན་དང་གཅིག་ཕན་གཅིག་གྲོགས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་གི་བསམ་བློ་ཅིག་ཡ་བཏང་དགོས་ཀྱི་རེད། དེ་ལག་ལེན་གྱི་ཐོག་ནས་ཡིན་ན་དེ་འདྲ་ཅིག་འགྲོ་ཐུབ་པ་ཅིག་དགོས་ཀྱི་ཡོད་པ་འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ དེ་རིང་ང་ཚོ་ཨ་ནི་འདི་ནས་མར་ཞུ་ཡ་དེ་ད་འདི་འདྲ་ཅིག་ཡིན། ད་དེ་རིང་གང་ཞུ་ཡ་དེ་ག་རེ་རེད་ཟེར་ཏེ་ལམ་བདེན་རང་རྒྱུད་ལ་དེ་ནས་སྐྱེ་ཚུལ། དེ་ཡང་ག་རེ་རེད་ཟེར་ཏེ་གང་ལ་ད་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། དེ་རིང་རིམ་པས་བྱས་ནས་ཡང་ནས་ཡང་དུ་འོ་དེ་འདྲ་བྱས་ནས་རིམ་པ་དེ་དང་མཐུན་པ་བྱས་ནས་ཉམས་ལེན་བྱས་ནས་ད་མཐར་ཨ་ནི་སྟོང་པ་ཉིད་མངོན་སུམ་དུ་རྟོགས་འོང་དུས་གང་ལ་ལམ་བདེན་རང་རྒྱུད་ལ་སྐྱེ་བའི་རིམ་པ་དེ་འདྲ་ཅིག་ཡོད་རེད་ཟེར་ནས་ད་རྣམ་པ་ཚོ་ལ་ཡ་ཞུ་ཡ་དེ་འདྲ་ཅིག་ཡིན། དེ་ནས་ད་ང་ཚོ་སང་ཉིན་ད་འདི་རྗེས་མ་རྗེས་མ་གི་དེ་ནས་ཨ་ནི་འཛིན་གྲྭ་དེ་གི་ནང་ལོགས་ལ་ད་བདེན་པ་བཞི་གི་སྐོར་དུ་འགྲེལ་བཤད་བསྡུས་བསྡུས་ཅིག་ཕལ་ཆེར་ཕལ་ཆེར་འོ་དེ་ནས་ཞུས་ཟིན་པ་འོ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་སོང་ཙང་དེ་ནས་དེ་རྗེས་ལ་ཡང་ང་ཚོ་ད་གི་ད་གི་བྱས་ནས། རྣམ་པ་ཚོ་ལ་ཡང་ག་རེ་བྱེད་དགོས་ཀྱི་འདུག་འོ་དེ་ང་ཚོ་ད་གི་ད་གི་ཅིག་ཡིན། ཡང་རྣམ་པ་ཚོ་ལ་ཡང་དེ་ཚོའི་ཕན་ཐོགས་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན་ནི་ཡང་ང་ཚོ་ཅིག་ཡང་དེ་འདྲའི་ཆུ་ཚོད་ཕྱེད་ཀ་གི་འཛིན་གྲྭ་དེ་ཡང་མར་རིམ་པས་རིམ་པས་རིམ་པས་འོ་དེ་འདྲའི་ཅིག་འགྲོ་ཨ་ཐུབ་མ་ཐུབ་ད་དེ་ང་ཚོ་ཡང་ཅིག་གོ་བསྡུར་བྱས་ནས་འོ་དེ་འདྲའི་བྱེད་ཀྱི་ཡིན། འོ་ད་དེ་འདྲའི་ཅིག་ཞུ་གི་ཡིན། དེ་ནས་ཡང་ང་ཚོ་འཛིན་གྲྭ་རྗེས་མ་ལ་མཇལ་ཡོང་། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད།